ཨ་མི་རི་ཀའི་གཞུང་ཚབ་པ་ནི་ཀོ་ལཱས་བྷརན་སི་མཆོག་གིས་ཨ་རི་དང་རྒྱ་ནག་གི་དབར་ལ་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ནས་ལོ་ངོ་45་འཁོར་བའི་དུས་ཚིགས་ཐོག་བོད་དང་ཤིན་ཅང་དེ་བཞིན་ཧོང་ཀོང་ནང་གི་འགྲོ་བ་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་སྟངས་ཐད་ཐུགས་འཚབ་ཡོད་པ་གསུངས་འདུག། རོང་པོ་དགེ་འདུན་ལྷུན་གྲུབ་ལགས་འཛིན་བཟུང་གིས་ལོ་3་ཕྱིན་ཀྱང་ཁོང་གི་ནང་མི་ཚོར་ཁོང་གང་དུ་ཡོད་མེད་ཙམ་ཡང་བརྡ་ལན་སྤྲད་མེད་པ་རེད། སླར་ཡང་མགོན་པོ་སྐྱིད་ཀྱིས་བོད་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་མདུན་དུ་ཞི་རྒོལ་བྱས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་2་པའི་ཚེས་7་དང་ཕྱི་ལོ་2024་ཕྱི་ཟླ་3་པའི་ཚེས་16་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་ནག་རྒྱལ་ས་པེ་ཅིང་དུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་ནི་ཀོ་ལཱས་བྷརན་སི་མཆོག་གིས། Actions of the government in Xinjiang against the Uyghur population, in Tibet, and also in Hong Kong. ཨ་རི་དང་རྒྱ་ནག་གི་དབར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ནས་ལོ་ངོ་45་འཁོར་བའི་དུས་ཚིགས་འདིའི་ཐོག་ཕྱོགས་གཉིས་ཀྱི་འབྲེལ་ལམ་མུ་མཐུད་གནང་རྒྱུ་གལ་ཆེ་ཡིན་པ་གསུངས་པ་དང་མཉམ་དུ། བོད་དང་ཤིན་ཅང་དེ་བཞིན་ཧོང་ཀོང་ནང་གི་འགྲོ་བ་མིའི་རང་དབང་དང་། འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་སྟངས་ཐད་ལྟ་ཚུལ་བར་ཁྱད་ཆེན་པོ་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་སྐྱོན་ཆ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་ཤིང་། འདི་ནི་ཁོང་གི་ངོས་ནས་གནད་དོན་གལ་ཆེ་ཤོས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་སོང་། ཨ་མི་རི་ཀའི་གཞུང་ཚབ་པ་ནི་ཀོ་ལཱས་བྷརན་སི་མཆོག་གིས། And I'd like to make three points, if I could, about the state of U.S.-China relations. རྒྱ་ནག་དང་ཨ་མི་རི་ཀའི་དབར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ནས་ལོ་ངོ་45་འཁོར་བའི་དུས་ཚིགས་ཐོག་ཨིསི་ཝེསི་ལྟེ་གནས་ཁང་དང་ཨ་རིའི་གཞུང་ཚབ་པ་མཉམ་འབྲེལ་གྱིས་གོ་སྒྲིག་གནང་པའི་དྲ་ཐོག་གི་གསུང་བཤད་ལས་རིམ་འདིའི་ཐོག་ཨ་མི་རི་ཀའི་སྲིད་བྱུས་དང་ལངས་ཕྱོགས་ཇི་ཡིན་གསུངས་པ་ཞིག་དང་། ཕྱོགས་གཉིས་ཀྱི་དབར་ལ་ཕྱི་ལོ་2022་ལོར་འབྲེལ་བ་ཡག་པོ་མེད་ཀྱང་། 2023་ལོ་དཀྱིལ་ནས་བཟུང་འབྲེལ་ལམ་བཟང་དུ་སོང་ཞིང་བརྟན་དུ་ཕྱིན་ཡོད་ཀྱང་། འགྲན་བསྡུར་གྱི་བརྒྱུད་རིམ་འདིའི་ནང་མུ་མཐུད་འབྲེལ་མོལ་བྱེད་རྒྱུ་འདི་གལ་ཆེན་པོ་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་གཞུང་ཚབ་པ་ནི་ཀོ་ལཱས་བྷརན་སི་མཆོག་གིས་མུ་མཐུད། That we had a series of disagreements. ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་འདི་འགྲན་ཟླ་དང་རྙོག་འཛིང་ཅན་ཞིག་ཡིན་པ་གསུངས་ཤིང་། ཨ་རིའི་རྒྱལ་སྲུང་གི་གནད་དོན་དང་མི་སེར་གྱི་བདེ་འཇགས་གནས་བབ་སྲུང་སྐྱོབ་བྱ་རྒྱུ་ནི་ཨ་མི་རི་ཀའི་ལས་དོན་གཙོ་གནད་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2020་ཕྱི་ཟླ་12་ཀྱི་ཚེས་2་ཉིན་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་རོང་པོ་དགེ་འདུན་ལྷུན་གྲུབ་བམ། སྨྱུག་མིང་ལ་ལྷམ་གོག་ཞུ་བ་ཁོང་རྒྱུ་མཚན་སོགས་གསལ་ཁ་གང་ཡང་མེད་པར་གློ་བུར་དུ་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས། ད་ལྟའི་ཆར་ལོ་3་དང་ཟླ་བ་3་ཙམ་འགྲོ་བཞིན་ཡོད་ཀྱང་། རྒྱ་ནག་གཞུང་འབྲེལ་མི་སྣ་ཚོས་ཁོང་གི་ནང་མི་ཚོར་ད་དུང་ཡང་ཁོང་ལ་ཁྲིམས་ཐག་བཅད་ཡོད་མེད་དང་། ས་གནས་གང་དུ་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་གསལ་བཤད་གང་ཡང་བྱེད་ཀྱི་མེད་པའི་སྐོར། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་བོད་མི་གཅིག་གིས་རོང་པོ་དགེ་འདུན་ལྷུན་གྲུབ་ལགས་ཀྱི་ནང་མི་ཉེ་འབྲེལ་ཚོས་ད་ལྟའི་ཆར་མུ་མཐུད་རེབ་གོང་རྫོང་གི་འབྲེལ་ཡོད་འགོ་ཁྲིད་སོགས་ལ་ཁོང་གང་དུ་ཡོད་མེད་དང་ཁྲིམས་ཐག་བཅད་ཡོད་མེད་སོགས་ཀྱི་གནས་སྟངས་ཐད་དྲི་རྩད་ཞུ་སྐུལ་བྱེད་བཞིན་ཡོད་ཀྱང་། ཁོང་ལ་ལོ་4་ཡི་ཁྲིམས་ཐག་བཅད་ཡོད་སྐད་ཙམ་ལས་རྒྱ་ནག་གཞུང་གིས་འདིའི་ཐད་ཞིབ་ཕྲ་གསལ་བཤད་གང་ཡང་བྱེད་ཀྱི་མེད་པ་གསུངས་འདུག། ད་ཆ་ཁོང་ལ་ཅ་དངོས་བསྐུར་དགོས་ན་རེབ་གོང་གི་གཞུང་གི་འབྲེལ་ཡོད་ལས་ཁུངས་ཤིག་ཏུ་བཞག་དགོས་པ་ཡིན་ཡང་། དགེ་འདུན་ལྷུན་གྲུབ་ལགས་སུ་འཕྲོད་ཀྱི་ཡོད་མེད་སོགས་ར་འཕྲོད་ཡོང་གི་མེད་པ་འགྲེལ་བརྗོད་གནང་གི་འདུག། རོང་པོ་དགེ་འདུན་ལྷུན་གྲུབ་ལགས་ནི་ཕྱི་ལོ་1974་ལོར་རེབ་གོང་མདོ་བ་འཁྱིལ་རྔ་སྡེ་བ་རུ་སྐྱེས་ཤིང་། ཆུང་དུས་ནས་ཆོས་སྒོར་ཞུགས་ཏེ་རེབ་གོང་དར་ཤིང་དགོན་དུ་བཞུགས་ཤིང་། རིམ་བཞིན་རེབ་གོང་རོང་པོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ། གསེར་རྟ་བླ་རུང་སྒར་བཅས་སུ་ཆོས་ཞུགས་སུ་གནང་སྟེ་ཟུར་ཞུགས་ཀྱི་སློབ་གཉེར་བྱེད་མྱོང་ཡོད་པ་ཞིག་ཡིན་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གི་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་དམིགས་ནས། རྒྱལ་སྤྱིའི་རྒྱུག་ཆུའི་ལས་འགུལ་གྱི་ཉིན་མོར་ཉམས་ཞིབ་པ་དང་མཁས་དབང་གི་བགྲོ་གླེང་ཞིག་ཚོགས་གནང་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གི་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་དམིགས་ནས་རྒྱལ་སྤྱིའི་རྒྱུག་ཆུའི་ལས་འགུལ་ཉིན་མོར་ཉམས་ཞིབ་པ་དང་མཁས་དབང་གི་བགྲོ་གླེང་ཞིག་ཚོགས་སོང་། འདི་ཚེས་14་ཉིན་རྒྱལ་སྤྱིའི་རྒྱུག་ཆུའི་ལས་འགུལ་ཉིན་མོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གི་ཆུ་མཛོད་གསར་རྒྱག་གི་ལས་གཞི་དང་ལས་གཞི་དེར་ས་གནས་ཡུལ་མི་ཚོས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་བསྟན་ཡོད་པའི་གནས་སྟངས་དང་འབྲེལ། འབྲེལ་ཡོད་ཉམས་ཞིབ་པའི་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་ཅིང་། དེ་ཡང་གཙོ་བོ་སྡེ་དགེ་ཆུ་མཛོད་གསར་རྒྱག་དེ་ས་གནས་ཀྱི་བོད་མི་རྣམས་ལ་དགོས་མཁོ་མེད་པ་དང་ཕུགས་སུ་དེའི་སྐྱོན་ཇི་འདྲ་སླེབས་ངེས་ཡིན་པའི་ཐོག་གོ་རྟོགས་སྤེལ་རྒྱུ་དང་། རྒྱ་ནག་གཞུང་ནས་ལས་གཞི་དེ་བཀག་ཐབས་བྱེད་ཆེད་བགྲོ་གླེང་དེ་ཚོགས་ཡིན་པ་གོ་སྒྲིག་གནང་མཁན་གྱིས་གསུངས་སོང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་གསུང་བཤད་གནང་བའི་ནང་། All those dam construction, all those དམིགས་བསལ་དུ་རྒྱ་ནག་གཞུང་ནས་བོད་ས་འདྲ་མིན་དུ་ཆུ་མཛོད་གསར་རྒྱག་དང་རྒྱུག་ཆུ་ཁ་བསྒྱུར་སོགས་བྱས་པ་དེས་བོད་ནས་ཕྱིའི་རྒྱལ་ཁབ་འདྲ་མིན་དུ་རྒྱུག་ཆུ་རྒྱུག་གི་ཡོད་པ་རྣམས་ལ་གནོད་སྐྱོན་ཕོག་རྒྱུའི་ཉེན་ཁ་ཡོད་པ་རེད། རྒྱ་ནག་གཞུང་ནས་བོད་ནང་ཆུ་ཤུགས་གློག་འདོན་ཕྱིར་ཆུ་མཛོད་གསར་རྒྱག་མང་པོ་རྒྱག་ཟིན་པ་དང་འཆར་གཞི་ཡོད་པ། ཡང་རྒྱུག་ཆུ་ཁ་བསྒྱུར་སོགས་ཀྱི་ལས་གཞི་འདྲ་མིན་སྤེལ་བའི་རྒྱུ་མཚན་དམིགས་བསལ་དུ་རྒྱ་ནག་འདི་ཉིད་མི་འབོར་ཆེ་ཤོས་གཉིས་པ་དེ་ཡིན་དུས་བོད་ནས་རྒྱ་མི་རྣམས་ཀྱི་དགོས་མཁོ་ལ་གློག་དང་ཆུ་བཏང་བའི་འབྲས་བུར་བོད་པའི་སྤྱི་ཚོགས་ནང་བོད་མི་མང་པོ་རྒྱ་ནག་གཞུང་གི་གནོན་ཤུགས་འོག་གནས་སྤོས་བྱེད་དགོས་པ། ཡང་ཁོར་ཡུག་གི་གནོད་སྐྱོན་དུ་ས་འགུལ་མང་པོ་ཡོང་བ་དང་ཆུ་འོག་གི་སེམས་ཅན་མང་པོ་ཚེ་སྲོག་ཤོར་བ་སོགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ཀྱིས། Even in the recent case of dam construction སྡེ་དགེ་རུ་ཆུ་མཛོད་གསར་རྒྱག་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནང་གླེང་དུས་ཕྱི་དངོས་པོའི་ཡར་རྒྱས་ཀྱི་མིང་ལ་ཡུལ་དང་དགོན་པ་མང་པོ་གཏོར་བཤིག་གཏང་རྒྱུ་དེ་འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ཆུ་མཛོད་གསར་རྒྱག་གི་ལས་གཞི་སྤེལ་བ་ནི་དམིགས་བསལ་དུ་རྒྱ་ནག་གི་གནག་རྫས་བར་གནས་ཀྱི་རང་བཞིན་དམིགས་ཡུལ་སྒྲུབ་ཐུབ་པའི་ཆེད་ཡིན་པ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གསུངས་སོང་། སྤྱིར་བཏང་གི་ཆུ་ཤུགས་གློག་འདོན་ནས་གནག་རྫས་ཉུང་དུ་གཏང་ཐུབ་ཀྱི་ཡོད་ན་ཡང་ཉི་འོད་དང་རླུང་ཤུགས་གཉིས་ཀྱིས་ཀྱང་དེ་བཞིན་བྱེད་ཐུབ་ཀྱི་ཡོད་པ་གསུངས་སོང་། མུ་མཐུད་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས། Hydropower, it has རྒྱ་ནག་རྒྱལ་ཁབ་དེ་ཉིད་དེང་སང་འཛམ་གླིང་ནང་ཧའི་ཌྲོ་པ་ཝར་ཌེམ་འམ་གློག་འདོན་ཆུ་མཛོད་རྒྱག་མཁན་ཆེ་ཤོས་ཤིག་ཡིན་པ་དང་། དེ་ཡང་བོད་གཅིག་པུ་མིན་པར་རྒྱལ་ཁབ་མང་པོ་ནང་ཆུ་ཡི་བརྒྱུད་གློག་འཐེན་རྒྱུའི་ལས་གཞི་མང་དག་སྤེལ་ཡོད་པ་དང་མཉམ། འདི་ཚོའི་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་མ་སྤྲད་དུས་རྒྱལ་སྤྱིའི་མི་མང་མཉམ་རུབ་བྱེད་དགོས་པའི་དུས་ཛ་དྲག་ལ་སླེབས་ཡོད་པ་རེད། རྒྱ་ནག་གིས་ད་བར་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་དང་བོད་མི་རྣམས་ལ་སྡུག་སྦྱོང་བཏང་གི་ཡོད་པའི་ཐོག་སྦ་གསང་བྱེད་བཞིན་དུ། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཚོགས་ཆེན་78པ་དེ་འཚོགས་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་རྒྱ་ནག་ཚོགས་མི་འཁོད་ཡོད་པ་ངག་དབང་ལུང་རྟོགས་ལགས་ཀྱིས་གསུངས་སོང་། དེ་དང་འབྲེལ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་རྒྱ་ནག་ནང་ཁོར་ཡུག་དང་འབྲེལ་ཁྲིམས་ལུགས་ཇི་འདྲ་ཞིག་ཡོད་ན་ཡང་དེའི་ནང་མི་མང་གི་ཆ་ཤས་ལེན་ཕྱོགས་ཐད་ལག་ལེན་ཆ་ཚང་བ་ཞིག་མེད་པ་དང་ཁོར་ཡུག་ལས་འགུལ་ཚོགས་པ་རྣམས་ལ་རང་དབང་མེད་པའི་དཀའ་ངལ་ཡོད་པ་གསུངས་སོང་། བོད་ཁམས་སྡེ་དགེ་རུ་ད་ལྟའི་ཆར་གནས་སྟངས་ཇི་འདྲ་ཡོད་པའི་ཐོག་བདེ་སྐྱིད་དཔལ་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ད་ལྟ་འཛིན་བཟུང་བྱས་པའི་མི་1000ལྷག་ཞིག་འཛིན་བཟུང་བྱས་རེད་བ། འདི་ནང་ལོགས་ནས་ད་མི་ཁ་ཤས་ཤིག་མར་གློད་གྲོལ་བྱས་འདུག་ལབ་ནས་གནས་ཚུལ་ཅིག་གོ་ཡ་འདུག་ཨ་ནི་འདི་མ་ཟད་ད་ད་ལྟ་ཡ་འཛུགས་སྐྲུན་འདི་འགྲོ་དང་འགྲོ་བཞིན་པ་ཅིག་རེད་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་གནས་སྤོས་བྱས་པའི་མི་མང་ཚོ་ཡིན་ན་ཡང་རེད། གནས་སྤོས་བྱེད་སའི་གི་ས་ཁུལ་འདི་ཚོ་ལ་ད་ལྟ་ད་གྲ་སྒྲིག་ག་འདྲས་ཡོད་མེད་དང་འདི་ཚོ་སྒང་ལ་གནས་སྟངས་འདྲ་ཅིག་གསལ་བོ་འདྲ་ཅིག་གོ་ཡ་མི་འདུག་ཡང་རྒྱལ་སྤྱིའི་རྒྱུག་ཆུ་ལས་འགུལ་ཉིན་མོ་ནི་གཙོ་བོ་རྒྱུག་ཆུ་དང་འབྲེལ་གནད་དོན་སྤེལ་རྒྱུ། རྒྱུག་ཆུ་སྲུང་སྐྱོབ་ཡང་དེའི་ནང་ཆིག་སྒྲིལ་བྱེད་དགོས་པའི་ཉིན་མོ་གལ་ཆེན་ཞིག་ཡིན་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གསུངས་སོང་། བགྲོ་གླེང་ཚོགས་འདུ་དེ་ཉིད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་འཚོགས་པ་དེའི་ནང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་ཉམས་ཞིབ་པ་ཡང་འདུས་འདུག་དེ་དུས་བོད་ནང་གི་ཛ་དྲག་གནས་སྟངས་ཐོག་དོན་ཚན་10ཅན་གྱི་འབོད་སྐུལ་ཞུ་ཡིག་ཞིག་བསྒྲགས་སོང་། ཅེས་གསར་འགྱུར་འགོད་མཁན་འཕྲིན་ལས་ཆོས་སྒྲོན་དང་བརྙན་པར་ལེན་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྣོ་ངར་ཅན་དུ་བརྩི་བའི་ཟླ་བ་3པའི་ནང་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དམ་དྲག་ཆེན་པོ་བྱས་འདུག་དམིགས་བསལ་ཕྱི་ཟླ་3པའི་ཚེས་14ཉིན་རྒྱལ་ས་ལྷ་སའི་ནང་དགོན་སྡེ་ཁག་དང་ཁྲོམ་ལམ་སོགས་སུ་བརྟན་ལྷིང་ལས་དོན་གྱི་བརྟག་དཔྱད་ཞིབ་བཤེར་ཟེར་བའི་མིང་ཐོག་ནས་ལག་འཁྱེར་ཞིབ་བཤེར་དང་དམ་དྲག་ཤུགས་ཆེ་རུ་བཏང་ཡོད་ཅིང་། ཕྱོགས་མཐའ་ཁག་ནས་ལྷ་སར་བསྐྱོད་སའི་གཞུང་ལམ་ཁག་གི་ཐོག་ཉེན་རྟོག་པས་ཕར་འགྲོ་ཚུར་འོང་བྱེད་མཁན་ཁྲོད་ལག་འཁྱེར་ཞིབ་བཤེར་དང་དྲི་རྩད། ད་ག་ནང་བཞིན་དེང་དུས་ཀྱི་འཕྲུལ་རིག་པར་ཆས་སོགས་ཀྱིས་ཆུ་ཚོད་24འི་རིང་སོ་ལྟ་བྱེད་པ་སོགས་རྣམ་ཀུན་ལས་དམ་དྲག་ཆེ་བ་བྱེད་བཞིན་ཡོད་པ། རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་བྱེད་འདོད་མེད་པའི་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འདི་ནི་ཕྱི་ལོ་2008ལོའི་ཕྱི་ཟླ་3པའི་ཚེས་14ཉིན་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱས་ཤིང་། རྒྱ་ནག་གཞུང་ཕྱོགས་ནས་མཚོན་ཆ་བེད་སྤྱོད་བྱས་ཏེ་དྲག་གནོན་བྱེད་པའི་སྐབས་བོད་མི་མང་པོ་རྐྱེན་ལམ་དུ་བཏང་བའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ཉིན་མོ་དེ་འཁེལ་གྱི་ཡོད་པ་རེད། ཡང་ཕྱི་ཟླ་3པའི་ཚེས་14ཉིན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་རྒྱུན་ལས་དང་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པའི་དྲུང་ཆེ་ཤའོ་ཡེ་ཚེ་ཆེད་མངགས་གདན་ས་འབྲས་སྤུངས་དགོན་པར་བསྐྱོད་ནས་བརྟན་ལྷིང་དགོས་པར་ནན་བརྗོད་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་འདུག་ད་རེས་ཁོ་པ་འབྲས་སྤུངས་དགོན་དུ་འབྱོར་སྐབས་དགོན་པར་བཅའ་སྡོད་ལས་དོན་རུ་ཁག་དང་སྤྱི་བདེ་ཉེན་རྟོག་རུ་ཁག་མེ་གསོད་རུ་ཁག་སོགས་ཀྱི་མི་སྣར་ཐུག་འཕྲད་བྱས་ཏེ། ཆོས་ལུགས་རྒྱ་ནག་ཅན་གྱི་ཁ་ཕྱོགས་སུ་རྒྱུན་འཁྱོངས་དང་ཆོས་ཕྱོགས་ཀྱི་ལས་དོན་ཁག་ཁྲིམས་ལུགས་ལྟར་དོ་དམ་བྱེད་དགོས་པ། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པའི་སྐོར་དྲིལ་བསྒྲགས་དགོས་པ་སོགས་ནན་སྐུལ་བྱས་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨོ་སི་ཀྲི་ལི་ཡར་ཆབ་སྲིད་བཙོན་ཟུར་གནས་སྤོ་དང་འབྲེལ་བའི་ལས་འཆར་དེ་གལ་ཆེ་དོན་ཆེར་བརྩིས་ནས་ཕྱག་ལས་གནང་མུས་ཡིན་པ་བདེ་སྲུང་བཀའ་བློན་མཆོག་གིས་གྲོས་ཚོགས་ནང་དུ་གསུངས་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་སྐྱོང་ཚོགས་དུས་ཟླ་བ་འདིའི་ཕྱི་ཚེས་13ཉིན་ནས་ཉིན་བཞིའི་རིང་འཚོགས་བཞིན་པ་ལྟར། འདི་ཚེས་15ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ། དེ་བཞིན་བོད་མི་མང་སྤྱི་འཐུས་རྣམ་པ་བཅས་ཚང་འཛོམས་ཐོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022ནས་ཕྱི་ལོ་2023ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་སོང་། སྐབས་དེར་སྤྱི་འཐུས་གསེར་རྟ་ཚུལ་ ཁྲིམས་ལགས་ཀྱིས་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡར་བོད་མི་ཆབ་སྲིད་བཙོན་ཟུར་གནས་སྤོས་དང་འབྲེལ་བའི་ཐོག་དོགས་འདྲི་གནང་བར་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ལན་འདེབས་གསལ་བཤད་གནང་བའི་ནང་ཁོང་གིས་ཨོ་སི་ཀྲོ་ལི་ཡར་བོད་མི་ཆབ་སྲིད་བཙོན་ཟུར་གནས་སྤོས་དང་འབྲེལ་བའི་ཐོ་གཞུང་འབྱོར་བ་རྣམས་ཚང་མ་བོད་བསྟན་སྲིད་ཆེད་དུ་སྐུ་ལས་སྐྱོན་མཁན་ཤ་སྟག་ཆགས་ཀྱི་ཡོད་དུས་ང་ཚོའི་ངོས་ནས་དྲང་བདེན་དང་ལྷག་བསམ་རྣམ་དག་དེ་བཞིན་དུས་ཐོག་ལ་ཡོང་ཐུབ་པའི་འབད་བརྩོན་གནང་མུས་ཡིན་པ་གསུངས་གནང་སོང་ལ། ཡང་ཁོང་གིས་སྤྱི་ཚོགས་ནང་ཨོ་སི་ཀྲོ་ལི་ཡར་ཆབ་སྲིད་བཙོན་ཟུར་གནས་སྤོས་ཐོག་ད་ལྟའི་བཀའ་ཤག་ནས་དེ་ཙམ་གྱི་ཤུགས་སྣོན་བརྒྱབ་ཀྱི་མེད་པའི་རྫུན་གཏམ་དེ་བདེན་པ་མིན་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆབ་སྲིད་བཙོན་ཟུར་གནས་སྤོས་དང་འབྲེལ་བའི་ལས་འཆར་དེ་གལ་ཆེ་དོན་ཆེར་བརྩིས་ནས་ཕྱག་ལས་གནང་མུས་ཡིན་པ་གསུངས་གནང་སོང་། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ནའི། རང་དབང་གི་ཐོག་ནས་བཤད་པ་ཡིན་ནའི། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་བྱས་ནས་ལས་ཀ་བྱེད་མཁན་གྱི་ཆབ་སྲིད་བཙོན་ཟུར་འདི་ནང་བཞིན་གྱི་འབྲེལ་ཆགས་རིགས། འདི་གི་ནང་མི་སྤུན་མཆེད་འདི་ང་ཚོ་བཙུགས་ཡོད་རེད་ད་འདི་ནང་ལ། ད་འདི་ལས་གཞི་ལས་གལ་ཆེ་ཡ་ཅིག་སྤྱི་བཏང་བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། བོད་པ་ཕྱི་རྒྱལ་ལ་བཏང་གི་ཡོད་རེད་ད་ཡོད་མ་རེད་ལབ་ནས། ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འདི་གའི་དེ་ལ་འགྲོ་སྟངས་བྱེད་སྟངས་ཅིག་བཟོ་དགོས་ཡོད་ན་དེ་ལས་ལྷག་ག་ཅིག་ད་ལྟ་ང་ཚོ་ལག་པ་ལ་མི་འདུག་ཡང་ཁོང་གིས་བོད་མི་སྐྱབས་བཅོལ་བ་ཚོ་ལ་རྒྱ་གར་གཞུང་གིས་ཕྱི་སྐྱོད་ལག་དེབ་གནང་བཞིན་པ་དེའི་ཐོག་རྒྱ་གར་གནམ་ཐང་དུ་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་གནད་དོན་ཐོག་ཁོང་གིས་ང་ཚོའི་ངོས་ནས་འབྲེལ་ཡོད་ལས་ཁུངས་སུ་དཀའ་ངལ་དེའི་རིགས་སེལ་ཐབས་སུ་འབོད་སྐུལ་ཞུས་ཡོད་པ་གསུངས་གནང་སོང་། ཐད་ཀར་བོད་པ་དང་བོད་པ་འདྲ་བོ་དེ་གས་དེ་དེབ་སེར་པོ་དེ་གས་འཁྱེར་མཁན་རྒྱ་གར་གཞུང་གིས་གནང་བཞག་གི་ཡིག་ཆ་དེ་གས་དེ་ལ་ཆེད་དུ་ལ་བྱུང་ན་ད་ཀའུན་ཊར་འདྲ་བོ་ཅིག་ལོགས་ཀ་བྱུང་ཐུབ་ན་ཟེར་ནས་ང་ཚོ་དེ་འདྲས་ཞུས་ཡོད། ཡིན་ནའི་འདི་རྣམ་འགྱུར་ཐོག་ལ་བལྟས་པ་ཡིན་ན་ལམ་སང་ཅིག་ལ་ཞལ་བཞེས་ཡོང་བྱས་ནས་འགྱུར་བ་ཅིག་འགྲོ་གི་རེད་བསམ་པ་ཅིག་གང་ཡང་མ་བྱུང་། ཡིན་ན་ཡང་དེ་ཚོ་དཀའ་ངལ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་པ་དེ་དངོས་འབྲེལ་ཡིན་པ། ང་ཚོའི་ཐོག་ནས་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་པ་དང་། དེ་རིང་དེ་བཀའ་གནང་ཡོད་ཙང་ཡང་བསྐྱར་ང་ཚོ་འབྲེལ་ཡོད་ཚོ་མཇལ་བའི་སྐབས་ལ་ཡིན་ནའི་གྲོས་ཚོགས་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པའི་གི་བགྲོ་གླེང་སྐབས་ལ་དངོས་སུ་ཁོ་རང་རང་གི་མིག་གིས་གཟིགས་པ་དེ་འདྲའི་གི་གནས་སྟངས་བྱུང་ཡོད་པའི་གི་དཀའ་ངལ་དེ་འདྲ་འཕྲད་བསྡད་ཀྱི་འདུག་ལབ་ནས་ང་ཚོ་ཞུ་ཆོག་ལ། ད་རེས་གཙོ་བོ་སྤྱི་འཐུས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་དང་དབུས་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་སྣེ་ལེན་འབྲེལ་མཐུད་ཁང་དང་བདེ་སྲུང་ཡན་ལག་བཅས་ཀྱི་འཛིན་སྐྱོང་དང་འབྲེལ་བའི་ལས་དོན་དང་བོད་ནང་གི་ད་ལྟའི་ཆབ་སྲིད་གནས་སྟངས་སོགས་ཀྱི་ཐད་དགོངས་ཚུལ་དང་དོགས་འདྲི་ཕུལ་བར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འདི་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་ས་གནས་ཁག་24ནས་ཞུ་གཏུག་པ་200ལྷག་གིས་མཉམ་ཞུགས་གནང་པ་ནི་ཕྱི་ལོ་2009ལོར་ཞུ་གཏུག་ལས་འགུལ་ཐོག་མར་འགོ་བཙུགས་པ་ནས་བཟུང་གྲངས་འབོར་མཐོ་ཤོས་དེ་ཆགས་ཡོད་པ་རེད། འདི་ལོའི་བོད་དོན་ཞུ་གཏུག་གནང་མཁན་གྲས་སུ་ཨིན་ཌི་ཡ་ན་མངའ་སྡེ་ནས་ཡིན་པའི་བོད་པའི་སློབ་མ་ཁག་ཅིག་ཞུ་གཏུག་ལས་འགུལ་ནང་དུ་མཉམ་ཞུགས་གནང་བ་ཐོག་མ་དེ་ཡིན་ཞིང་། ཁོང་ཚོས་རང་རང་སོ་སོའི་འབྲེལ་ཡོད་མངའ་སྡེའི་གྲོས་ཚོགས་འཐུས་མི་ཊོཌ་ཡང་དང་མའིག་བྷ་རའུན་གཉིས་དངོས་སུ་ངོ་བཅར་ཞུས་ཏེ། བོད་ནང་འཕྲད་བཞིན་པའི་ཛ་དྲག་གི་གནས་ཚུལ་སྐོར་སྙན་སེང་ཞུས་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཨིན་ཌི་ཡ་ན་ནས་ཡིན་པའི་བོད་དོན་ཞུ་གཏུག་པ་གཞོན་སྐྱེས་དེ་དག་ལ་ཞུ་གཏུག་ལས་དོན་སྤེལ་ཕྱོགས་དང་ཁོང་ཚོའི་མངོན་འདོད་དང་དམིགས་ཡུལ་རྒྱུས་ལོན་གནང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ཕྱི་ཟླ་3པའི་ཚེས་12དེ་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་དོན་གྱི་ཞུ་གཏུག་ལས་འགུལ་ཉི་མ་གཉིས་པའི་ཐོག་ལ་ད་རིང་ང་ཚོའི་མཉམ་དུ་བདེ་ཆེན་བཟང་མོ་ལགས་ཡོད། ད་བདེ་ཆེན་བཟང་མོ་ལགས་ཡིན་ན་ད་ལྟ་ཨ་མི་རི་ཀའི་གི་མངའ་སྡེ་ཨིན་ཌི་ཡ་ན་ནས་ཕེབས་ཡོད་ར། ད་རིང་ཞུ་གཏུག་ལས་འགུལ་ནང་ཕེབས་པ་ཐེངས་མ་དང་པོ་ཆགས་ཡོད་ན། རེད་ལགས། ང་ད་རིང་ལོ་བི་ཌེ་ཐེངས་མ་དང་པོ་ཡིན། ཨ་ནི་དཔེ་ཡག་པོ་བྱུང་སོང་། ཐེངས་མ་དང་པོ་པར་ཊི་སི་པེ་ཊི་བྱས་ནས། ཨ་ནི་ང་ཚོ་ད་ག་ལོར་ང་རང་ཚོ་གི་ད་བོད་རྒྱ་མི་ལ་ཤོར་ནས་བྱས་ནས་ད་དེ་འདྲའི་ཅིག་གོ་སྐབས་ཅིག་མངའ་སྡེ་གི་ད་གྲོས་ཚོགས་ཀྱི་ཅིག་རེ་པི་རི་ཛེན་ཊེ་ཊིབ་དང་སེ་ནེ་ཊར་དེ་ཚོ་མཉམ་དུ་ཐད་ཀར་ཐུག་ནས་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་རང་དཔེ་ང་ཚོ་ཆུང་ཆུང་སྐབས་སུ་གཞིས་ཆགས་དང་རྡ་རམ་ས་ལ་ལ་སྐད་འབོད་རྒྱག་ག་འགྲོ་ར། སྐད་འབོད་རྒྱག་ན་ཡང་དངོས་གནས་ད་ཟུར་མི་ལོ་ཀལ་མི་དང་ད་ལོ་ཀལ་ནིའུ་སི་ནང་སླེབས་ཀྱི་རེད་དེ། ད་ ད་local newspaper དེ་འདྲའི་ནང་སླེབས་ཀྱི་རེད་དེ། དངོས་གནས་ད་ང་ཚོ་མི་དེ་འདྲའི་leaders དང་ད་ཨ་རི་ནང་ལོགས་ལ་དེ་འདྲའི་power ཡོད་མཁན་ར། decision དེ་འདྲའི་ལེན་ཐུབ་མཁན་དེ་འདྲའི་མཉམ་དུ་ཐུག་ཡ་དང་བརྗེ་རེས་བྱེད་ཡ་དང་ད་གནད་དོན་དེ་འདྲའི་གསལ་བོ་དེ་འདྲའི་ཞུ་ཐུབ་ཡ་གི་གོ་སྐབས་རག་ཡོད་ངས་བསམ་མ་བྱུང་། ཨ་ནི་དེ་སླེབས་ནས་ད་ང་འདི་ཞུ་ཡ་གོ་སྐབས་རག་དེ་འདྲ་བྱེད་དུས་ཙམ་པ་ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ICT གི་དེ་འདྲའི་གོ་སྒྲིག་དཔེ་ཡག་པོ་བྱས་ཤག་ར། ང་ཚོ་Indiana University ནས་ང་ཚོ་སློབ་ཕྲུག་བཞི་དང་། ཨ་ནི་ང་ཚོ་Indiana མངའ་སྡེ་གི་ད་བོད་པ་ཚོགས་པ་ཆུང་ཆུང་ཞིག་ཡོད་རེད། དེ་གི་ད་ཚབ་ཞུས་ནས་ད་འདི་བྱས་ནས་སླེབས་ཡིན། ད་ད་ལྟ་ང་ཚོ་Indiana ནས་ཕེབས་པའི་གི་ཞུ་གཏུག་ལས་འགུལ་ཆེད་དུ་སློབ་ཕྲུག་བཞི་མཉམ་དུ་ཡོད། ད་ལྟ་བདེ་ཆེན་བཟང་མོ་ལགས་མཉམ་དུ་དེ་སྔ་བཀའ་མོལ་ཞུས་ཚར་བ་རེད། ད་ད་ལྟ་ཁྱེད་རང་ད་ལྟ་གྲོས་ཚོགས་འཐུས་མི་ཐུག་ར་ཅིག་བཀའ་མོལ་ག་རེ་ཞུས་སོང་། དེ་རིང་ང་ཚོ་Senator Brown དང་Todd Young མཉམ་དུ་སྐད་ཆ་བཤད་ནས་དཔེ་ཡག་པོ་བྱུང་སོང་། ཁོ་ཚོ་ང་ཚོ་སྐར་མ་ལྔ་དྲུག་འདྲ་བོ་མཉམ་དུ་དངོས་གནས་དྲི་བ་དྲིས། ཨ་ནི་ང་ཚོ་ལན་རྒྱབ། དེ་འདྲ་འདྲ་བོ་བོད་ཀྱི་སྐོར་ལ་ད་གནས་ཚུལ་ད་ཚང་མ་ཤེས་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་སློབ་ཕྲུག་གཉིས་པ་ཁྱེད་རང་ངོ་སྤྲོད་ཞིག་གནང་རོགས། ཨ་ནི་འདི་མཉམ་དུ་ཁྱེད་རང་འདི་གསུངས་དང་། ད་རིང་Indiana གི་གྲོས་ཚོགས་འཐུས་མི་གཉིས་དངོས་སུ་ཐུག་པ་རེད་བ། སྤྱིར་བཏང་ནས་དེ་འདྲའི་ཞུ་གཏུག་ལས་འགུལ་སྐབས་སུ་དངོས་སུ་ཐུག་ཡས་གྲོས་ཚོགས་འཐུས་མི་དེ་དཔེ་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཐུག་རེད། མྱོང་ཚོར་ག་རེ་བྱུང་སོང་། བཀའ་མོལ་ག་རེ་ཞུས་ཡིན། དེ་རིང་Senator ང་ཚོ་Todd Young དང་Senator Brown གཉིས་ཐུག་ནས་ཨ་ནི་དགའ་བོ་ཞེ་པོ་བྱུང་སོང་། Senator Todd Young དེ་བོད་པའི་གནས་ཚུལ་སྒང་ལ་མང་པོ་ཞེ་པོ་ཤེས་ཀྱི་འདུག་ར། ཨ་ནི་ཁོ་རང་ཡང་རྒྱབ་རྩ་བྱེད་མཁན་ཅིག་རེད་ཤག་ཨ་ནི་ད་དེ་ང་ཚོ་Lobby Day ལ་དེ་bill དེ་co-sponsor བྱེད་མཁན་ཅིག་ཡོད་ར། དེ་ཁོ་རང་རང་རེད། ཨ་ནི་ང་ཚོ་སྐད་ཆ་Todd Young དེ་བོད་པའི་སྐོར་ལ་སྐད་ཆ་མང་པོ་ཧ་གོ་ཡོད་ཙང་ཞུ་ད་བོད་པའི་སྐོར་ལ་ཞུ་རྒྱབ་མེད་ར། ཨ་ནི་Senator Brown ཁོ་རང་ཨེ་དུས་དྲི་བ་མང་པོ་ཞུ་བསྐུར་གྱི་འདུག་ཨ་ནི་བོད་ལ་གནས་ཚུལ་ག་རེ་བྱུང་གི་ཡོད་མེད་དང་དེ་དྲི་བ་མང་པོ་ཞུ་བསྐུར་སོང་། ཨ་ནི་ལའོ་སྐད་ཆ་ཁོ་ཚོ་མཉམ་དུ་སྐད་ཆ་བཤད་ནས་ཨ་ནི་དགའ་བོ་ཞེ་པོ་བྱུང་། ཨ་ནི་ཁྱེད་རང་ཡིན་ན་ད་ལྟ་ཞུ་གཏུག་གནང་བའི་སྐབས་སུ་གྲོས་ཚོགས་འཐུས་མི་གཉིས་མཉམ་དུ་བཀའ་མོལ་ཁྱེད་ཚོ་ཚང་མ་གནང་བ་རེད་བ། དེ་དུས་ཁོ་ཚོས་ཀྱི་དོ་སྣང་དཔེ་ཆེན་པོ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་གིས་ད་རེས་ཞུ་གཏུག་བྱེད་རྒྱུ་དེ་གི་ཤུགས་རྐྱེན་ག་རེ་ཡོད་རེད་བསམ་གྱི་འདུག་ད་ཤུགས་རྐྱེན་དེ་ངས་བལྟས་ན་ང་ཚོ་ད་ལྟ་རང་Senator མང་པོ་ག་རེ་S-138 གི་bill དེ་Resolve Tibetan Act དེ་ཁོ་ཚོ་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་ར། ད་ཁྲིམས་བཟོ་ནི་གི་དེ་ག་རེ་Bill S-138 ད་དེ་ཁྲིམས་དེ་ཨ་རི་གི་ཁྲིམས་ནང་བརྩི་ཐུབ་ན་ད་ཁོ་ཚོ་རྒྱ་ནག་དེ་pressure བྱེད་ཐུབ་ཀྱི་རེད། ཨ་ནི་ཁོ་ཚོ་pressure བྱེད་ཐུབ་ན་ཨ་ནི་བོད་གི་རང་བཙན་གི་རེ་བ་ཡོད་རེད། དེ་ད་ད་ལྟ་ཁྱེད་ཚོ་ཚང་མ་ཞུ་གཏུག་གི་ལས་འགུལ་ནང་ཐེངས་མ་དང་པོ་མཉམ་ཞུགས་གནང་གི་ཡོད་ར། ཨ་ནི་ཁྱེད་རང་གིས་སྤྱི་ཡོངས་ནས་ཞུ་གཏུག་ལས་འགུལ་འདི་གལ་ཆེན་པོ་ག་ཚོད་ཅིག་མཐོང་གི་འདུག་ཐུང་ཐུང་ཞིག་གསུངས། ང་རང་ཚོ་སོ་སོའི་ཉམས་མྱོང་བཤད་ཡས་ཡོད་ར། ང་རང་ཚོ་story ང་རང་ཚོ་གི་སྒྲུང་དང་ང་རང་ཚོ་ད་བོད་པའི་སྐྱབས་བཅོལ་གྱི་ཡིན་པའི་ཉམས་མྱོང་དང་ད་ཅིག་ཡོད་ར། འོ་དེ་ཚོ་ཨ་ནི་བོད་པའི་ད་ང་ཚོ་སྤུན་ཟླ་དེ་ཚོ་ད་བོད་ལ་ཡོད་བཞིན་པ་དེ་ཚོ་གི་story ཉམས་མྱོང་ག་འདྲས་ཡོད་མེད། བོད་ལ་འགྲོ་བ་མིའི་ཐོབ་ཐང་མེད་ཅོག་ཨ་ནི་ད་ལྟ་ཁོར་ཡུག་ལ་རྩ་མེད་ག་འདྲས་བཏང་བཞིན་ཡོད་མེད། ཌེམ་ག་འདྲས་རྒྱག་གི་ཡོད་མེད། དེ་ཚོ་སྐོར་ལ་ཐད་ཀར་Senator ལ་ང་རང་ཚོ་བོད་པའི་སློབ་ཕྲུག་དང་བོད་པ་རང་སྐྱབས་བཅོལ་འགྲམ་ནས་གོ་བ་ཡིན་ན་དཔེ་ཤུགས་ཆེན་པོ་ཡོང་གི་རེད་བསམ། བྱས་ཙང་ང་ཚོ་དེ་ཐུག་ཡ་དེ་དཔེ་ཡག་པོ་དངོས་སུ་མཇལ་ཡ་རག་སོང་ན་ནི་སྒྲུང་པས་ཁོ་རང་ཚོ་ལ་སོ་སོའི་སྒྲུང་ཡག་པོ་བཤད་ཡ་རག་སོང་། ལགས་འོང་། ད་ད་ལྟ་ང་ཚོ་ཨ་མི་རི་ཀའི་གི་གྲོས་ཚོགས་ཚོགས་ཁང་ནང་ལོགས་ལ་ཡོད། སྤྱི་ཟླ་3་པའི་གི་ཚེས་11་དང་12་བཅས་ཉི་མ་གཉིས་རིང་ག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞུ་གཏུག་ལས་འགུལ་འདི་གོ་སྒྲིག་ཞུས་པ་ཆགས་ཀྱི་འདུག་ཨ་ནི་ད་རེས་ཀྱི་ཞུ་གཏུག་ལས་འགུལ་ཐེངས་མ་16་འདིའི་ནང་ལོགས་ལ་ཨ་མི་རི་ཀའི་གི་མངའ་སྡེ་ས་གནས་འདྲ་མིན་25་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་200་ལྷག་ཞིག་ཕེབས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་རིང་གནས་ཚུལ་འདི་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024་ཕྱི་ཟླ་3་པའི་ཚེས་14་ཉིན། རྒྱ་ནག་གི་བཙོན་འོག་ཏུ་བཙོན་འཇུག་ཁྲིམས་ཆད་འཁུར་བཞིན་པ་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས། བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་གི་མདུན་དུ། རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་དགོས་པ་དང་། ཁོང་གི་དྲང་བདེན་མིན་པའི་ཁྲིམས་ཆད་ལ་བསྐྱར་ཞིབ་དགོས་པ། ནང་མི་ཚོ་ཁོང་དང་ཐུག་འཕྲད་བྱེད་བཅུག་དགོས་པ་སོགས་ཀྱི་དགོས་འདུན་བཏོན་ཏེ། ཞི་བའི་ངོ་རྒོལ་བྱས་ཡོད་པ། འབྲེལ་ཡོད་མི་སྣ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་མགོན་པོ་སྐྱིད་ལགས་ཀྱིས་ཞུ་རྒོལ་བྱེད་བཞིན་པའི་བརྙན་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་ནང་། མགོན་པོ་སྐྱིད་ལགས་ཀྱིས་ཉེ་སྔོན་བཞིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་པར་ཞིག་བཟུང་ནས། རྡོ་རྗེ་བཀྲ་ཤིས་ལགས་སུ་དྲང་བདེན་གྱི་ཐོག་ནས་གནས་ཚུལ་ཐག་གཅོད་བྱེད་དགོས་པ་དོན་ཚན་གསུམ་ཡོད་པའི་ཤོག་བྱང་ཞིག་ལག་ཏུ་འཁྱེར་ཡོད་པ་དང་། བརྙན་གྱི་ནང་དུ། མི་ཞིག་གིས་མགོན་པོ་སྐྱིད་ལགས་ཀྱི་ཞི་རྒོལ་གནས་ཚུལ་དེ་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་གི་མདུན་དུ་བྱུང་ཡོད་པ་དང་། རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དོན་ལྟར་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་ལ་དྲང་བདེན་ཡོང་བའི་རེ་སྐུལ་ཞུས་ཡོད་ཀྱང་། ངོས་ལེན་བྱེད་ཀྱི་མེད་སྟབས། མགོན་པོ་སྐྱིད་ལགས་ནས་ལོ་མང་རིང་འདི་ལྟར་ཞི་རྒོལ་བྱས་ཏེ་བསྡད་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། མགོན་པོ་སྐྱིད་ལགས་ཀྱིས་ད་ཐེངས་ཙམ་མ་ཡིན་པར་ཕྱི་ལོ་2023་ལོའི་ནང་ཕྱི་ཟླ་3་པ་ནས་བཟུང་ཞི་རྒོལ་ཐེངས་11་ཙམ་བྱས་ཡོད་ཅིང་། ཐེངས་བདུན་རིང་འཇུ་བཟུང་དོ་དམ་དང་འགོག་གནོན་རྡུང་རྡེག་བཏང་པ་སོགས་གནས་ཚུལ་བྱུང་ཡོད་པ་རེད། ཁྱིམ་ཐོ་ཞིབ་བཤེར་གྱི་ནང་དགེ་འདུན་པའི་ཐོ་གཞུང་བསྡུ་ལེན་གནང་རྒྱུ་འདི་གལ་ཆེན་པོ་ཆགས་ཡོད་པ། ལས་བསྡོམས་ཀྱི་གྲོས་ཚོགས་མཇུག་སྐྱོང་གི་ཚོགས་དུས་སྐབས་ནང་སྲིད་བཀའ་བློན་མཆོག་གིས་གྲོས་ཚོགས་སུ་ལན་འདེབས་གསལ་བཤད་གནང་འདུག་ཅིང་། ད་ལྟའི་ཆར་ཁྱིམ་ཐོ་ཞིབ་བཤེར་གྱི་ལས་དོན་དེ་རྒྱལ་ཁབ་གཞན་ལྟར་གཅིག་མཚུངས་ཀྱིས་བསྡུ་ལེན་གནང་གི་ཡོད་པ་གསལ་བཤད་གནང་ཡོད་པ་རེད། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྔ་པའི་ནང་གྲོས་ཚོགས་སུ་ནང་སྲིད་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་གནང་སྐབས། སྤྱི་འཐུས་ཁག་ཅིག་གིས་ཉེ་ཆར་འགོ་འཛུགས་བྱས་པའི་ཁྱིམ་ཐོ་གྲངས་བཤེར་དང་འབྲེལ་བའི་གནད་དོན་ཁག་ཅིག་གླེང་སློང་གནང་ཡོད་ཅིང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ད་ལྟ་འགྲོ་བཞིན་པའི་ཁྱིམ་ཐོ་གྲངས་བཤེར་དེ་གདན་ས་ཁག་གི་དགེ་འདུན་པ་ཚོ་འོས་འཚམ་ཡོད་མེད་ཀྱི་རྨོངས་འཆར་དོགས་འདྲི་ཞིག་གནང་བར། ནང་སྲིད་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁྱིམ་ཐོའི་ནང་མི་གཅིག་ཡིན་པ་ཡང་ཡོང་སྲིད་པས། དེ་ཡང་ཁྱིམ་ཚང་གཅིག་ཡིན་ཞེས་ལན་འདེབས་གནང་སོང་། སྤྱིར་བཏང་གི་ཁྱིམ་ཚང་གི་ཐོ་ཟེར་ལབ་ཀྱི་ཡོད་རེད། ཁྱིམ་ཐོ་ལབ་ཀྱི་ཡོད་རེད། ཡང་ཁྱིམ་ཐོ་ནང་ལོགས་ལ་མི་གཅིག་ཡིན་པ་ཡོང་སྲིད་ཀྱི་རེད་བ། དེ་ཁྱིམ་ཚང་གཅིག་རེད། ཡང་དགེ་འདུན་པ་གཅིག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ད་ལྟའི་གྲངས་ཀ་རྩི་སྟངས་འདི་གི་ཐོག་ནས་ཁྱིམ་ཐོ་ཡང་མིན་ན་ཁང་ཚན་ཁང་ཚན་གྱི་གཅིག་ལེན་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་འགྲོ་གི་རེད་བ། ད་འདི་ད་ལྟ་སྒྲོམ་གཞི་འདི་ངས་གསལ་པོ་བྱུང་མ་སོང་། གང་ལྟར་ཐོ་དེ་དགོས་ཀྱི་ཡོད་རེད། ཡང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ཀྱིས་ད་ལྟ་འགྲོ་བཞིན་པ་དེ་ནི་ཁྱིམ་ཐོ་གྲངས་བཤེར་རེད་མི་འདུག། མི་འབོར་ཞིབ་བཤེར་རེད་མི་འདུག། དེ་ནི་རྒྱུ་ནོར་ཞིབ་བཤེར་རེད་འདུག་ཅེས་གསལ་སྟོན་གནང་བར། ནང་སྲིད་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་གནས་སྟངས་ཤེས་དགོས་རྒྱུ་གལ་ཆེ་ཡིན་ཞེས་དང་། མ་འོངས་པར་དཔལ་འབྱོར་གྱི་རོགས་དངུལ་དགོས་མིན་སོགས་ལ་ཐུག་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། ཐོག་མར་བཀའ་ཤག་སྐབས་16་པ་ཡར་སླེབས་ནས་ད་2022་ཀྱི་ཕྱི་ཟླ་8་པ་ལ་གྲངས་ཀ་ལེན་ཡ་དེ། མི་སྒེར་སོ་སོ་སོ་གི་གནས་ཚུལ་མཁོ་སྒྲུབ་བྱས་རེད་ཟེར་ཏེ། དེ་ཞུས་ཡོད། ད་ད་ལྟ་འདི་ཁྱིམ་ཐོ་ཞིབ་བཤེར་རེད་ཟེར་ནས་ཞུ་གི་ཡོད། ཁྱིམ་ཐོ་ཞིབ་བཤེར་ནང་ལོགས་ལ་ཨ་ནི་རྒྱུ་ནོར་གྱི་གནས་སྟངས་དེ་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། ད་འདི་རྒྱ་ནག་གཅིག་པུ་ལ་དཔེ་ལྟ་ནས་སྦྱར་ཡ་དེ་འདྲའི་སྐད་ཆ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་འགྲོ་སྟངས་འདྲ་བོ་དེ་ག་འདྲས་རེད་འདུག། ལྷག་པར་དུ་ང་ཚོ་གནས་ཡུལ་གཞུང་གི་འགྲོ་སྟངས་ག་རེ་རེད་འདུག། དེ་ཚོ་ལ་བལྟས་ནས་བཟོས་བཞག་པ་རེད་ཟེར་ནས་དེ་ཞུ་གི་ཡོད། རྒྱུ་ནོར་དེ་གནས་སྟངས་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ག་རེ་རེད། ཁྱིམ་ཚང་རེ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 ་གི་དཔལ་འབྱོར་གནས་སྟངས་ག་རེ་རེད། མ་འོངས་པར་རོགས་སྐྱོར་བྱེད་དགོས་ས་ཅིག་རེད་འདུག་པས། སོ་སོ་སོ་རང་ཁ་རང་གསོ་ཅིག་རེད་འདུག་པས། དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་ཡིན་པའི་ཆ་ནས་བྱེད་ཀྱི་ཡོད་རེད། གཞི་རྩའི་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དེ་ནི་ཕྱི་ཟླ་2་པའི་ཚེས་17་ནས་བཟུང་སྟེ་རྒྱ་གར་དང་བལ་ཡུལ་ནང་གནང་འགོ་བཙུགས་ཡོད་པ་དང་། ཁྱིམ་ཐོ་ཞིབ་བཤེར་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བཞི་མཉམ་རུབ་ཀྱིས་འདས་པའི་ལོ་60འི་ནང་ཐེངས་དང་པོར་ཁྱིམ་ཐོ་ཞིབ་བཤེར་གནང་བ་ཐོག་མ་དེ་ཡིན་པ་རེད། ཡང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས་ནས་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་མི་འབོར་གྲངས་བཤེར་ནི་གལ་འགངས་ཆེན་པོ་ཞིག་ཆགས་ཡོད་ཅེས་དང་། ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞིའི་ནང་བོད་མི་རྣམས་མཉམ་ཞུགས་གནང་དགོས་རྒྱུ་གལ་ཆེན་ཡིན་ཞེས་གསུངས་སོང་། ད་ང་ཚོ་གྲངས་བཤེར་དང་དེ་འདྲའི་གི་ལྟ་དུས་སྐབས་ལ་མཚམས་མཚམས་ཕྱོགས་གཅིག་ནས་ལྟ་དུས་སྐབས་ལ་རྒྱ་ཆེ་ས་ནས་ལྟ་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ར། དཔེ་མཚོན་འདྲ་བོ་ཅིག་ང་འདི་ཡིན་ཙང་ང་དཔེ་མཚོན་གཅིག་གཉིས་ཞུ་ཡས་ཀྱི་འདོད་པ་བྱུང་སོང་། གང་ཡིན་ཟེར་ན། མཚམས་མཚམས་ཡང་ང་ཚོ་གཅིག་པུ་ག་ཅིག་གནས་སྟངས་ཅིག་མ་ལྟ་བ་བྱས་ནས་དཔེ་མཚོན་གཅིག་གཉིས་ཞུ་ཡས་ཡིན་རོ། ད་དཔེ་མཚོན་གཅིག་འདྲ་བོ་བྱས་ན་ད་ལྟ་རྣམ་པ་ཚོ་མང་པོ་ཅིག་མཁྱེན་ཡོད་ཀྱི་རེད། ཉེ་ཆར་ཁེ་ན་ཌ་ལ་བོད་རིགས་ཚོགས་པ་ལ་ས་ཡ་1་གི་གཞུང་ནས་རྒྱབ་སྐྱོར་རག་ཡས་ཀྱི་གནས་སྟངས་ཅིག་བྱུང་ཡོད་རེད་བ། ས་ཡ་1་དེ་རྒྱབ་སྐྱོར་དེ་ཚོགས་པ་སུས་སྤྲད་ལབ་ན། དཔལ་ལྡན་ཚོགས་གཙོ་མཆོག་Green and Inclusive Community Building ཚོགས་པ་འདི་གིས་སྤྲད་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ཕ་གི་ལ་བོད་པ་མང་པོ་ཡོད་པའི་གི་གནས་སྟངས་ལ་བོད་པའི་གི་གྲངས་ཐོ་འདི་ལ་གཞི་བཞག་ནས་སྤྲད་ས་དེ་བོད་པའི་གི་བོད་རིགས་ཚོགས་པ་ལ་སྤྲད་ཡ་དེ་རྒྱུ་མཚན་འདི་ཚོ་མང་པོ་ཅིག་ཞུ་ཐུབ་དུས་སྐབས་ལ་ག་རེ་གང་ཐུག་གོ་ལབ་ན། ས་གནས་དེ་ལ་བོད་པ་གནས་སྟངས་ག་འདྲས་ཡིན་ན། བོད་པ་ག་ཚོད་ཡོད་རེད། བོད་པའི་གི་རིག་གཞུང་དང་དེ་ཚོ་ཉར་ཚགས་བྱས་ཀྱི་ཚོགས་ཁང་དེ་འདྲས་ག་འདྲས་འདུག། དེ་ལ་གནས་སྟངས་ག་འདྲས་འདུག། དེ་ཚོ་མང་པོ་ཅིག་གྲངས་ཐོ་དང་དེ་ཚོ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བ། གཞན་ཡང་སྤྱི་འཐུས་ཁག་ཅིག་ནས་ཐེངས་འདིའི་ཁྱིམ་ཐོ་ཞིབ་བཤེར་དང་འབྲེལ་བའི་དོགས་འདྲི་ཁག་ཅིག་གླེང་སློང་སྐབས། ཁྱིམ་ཐོ་ཞིབ་བཤེར་སྐབས་རྒྱན་ཆ་ག་ཚད་ཡོད་མེད་དང་ལོ་གཅིག་གི་ཡོང་འབབ་སོགས་ངེས་པར་དུ་བསྐང་དགོས་པའི་སྐོར་གླེང་སློང་ཡོང་གཞི་ཆགས་འདུག་ཅེས་གསལ་སྟོན་གནང་ཡོད་ཅིང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁྱིམ་ཐོ་ཞིབ་བཤེར་ནང་ཕྱག་ལས་གནང་མཁན་ཞིག་ལ་གོང་གི་གནད་དོན་ཁག་གི་སྐོར་བཀའ་འདྲི་ཞུས་པར། ཐེངས་འདིའི་ཁྱིམ་ཐོ་ཞིབ་བཤེར་ནི་Survey CTO Collect་ཞེས་པའི་མཉེན་ཆས་སྟེང་འབྲེལ་ཡོད་ལས་བྱེད་ཀྱི་རོགས་རམ་བརྒྱུད་བསྐང་གི་ཡོད་ཅིང་། ཁྱོན་དྲི་བ་40་ལྷག་ཙམ་ཡོད་པ་ལས་ནང་ལ་རྒྱན་ཆ་སོགས་ཡོད་མེད་ཀྱི་དྲི་བ་མེད་པ་དང་། ལོ་གཅིག་གི་ཡོང་འབབ་དང་འགྲོ་གྲོན་སོགས་ངེས་པར་དུ་བསྐང་དགོས་ཀྱི་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས། དཔྱ་དངུལ་ལག་དེབ་ཆག་ཡང་བཏང་ནས་ལོ་གཅིག་འཁོར་བའི་བརྒྱུད་རིམ་ནང་། ད་ཆ་ཨ་མི་རི་ཀ་དང་ཁེ་ན་ཌ། ཡུ་རོབ་བཅས་ཀྱི་ནང་དུ་ལག་དེབ་གསར་བཟོ་གནང་མཁན་6500་ལྷག་ཙམ་བྱུང་ཡོད་པའི་སྐོར་དཔལ་འབྱོར་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་སུ་གསལ་བཤད་གནང་འདུག། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ཕྱི་ཚེས་13ཉིན་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022ནས་23ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་སྤྱི་འཐུས་རྒྱུན་ལས་རྣམ་པའི་ལས་བསྡོམས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་གྲུབ་རྗེས། དེ་རིང་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་ལགས་ཀྱིས་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022ནས་23ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུས་གནང་སོང་། སྐབས་དེར་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟའི་གནས་བབ་དང་བར་ལམ་དཔྱ་དངུལ་ལག་དེབ་ཆག་ཡང་བཏང་ནས་ལོ་གཅིག་འཁོར་བའི་བརྒྱུད་རིམ་ནང་ལག་དེབ་གསར་པ་བཟོ་མཁན་མང་ལོས་བྱུང་མིན་ཐད་དོགས་འདྲི་གནང་བར། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་ལགས་ཀྱིས་ལན་འདེབས་གསལ་བཤད་གནང་བའི་ནང་། ཁོང་གིས་གྲོས་ཚོགས་ནང་ཐག་གཅོད་བྱུང་བའི་རྗེས་དཔལ་འབྱོར་ལས་ཁུངས་ནས་མ་ཤེར་བདག་པོ་ཚང་མར་འབྲེལ་བ་ཞུས་ཡོད་པ་དང་། ཕལ་ཆེ་བ་ཚོགས་འདུར་དུས་ཐོག་ཏུ་མ་ཕེབས་པ་མ་ཟད། མ་ཤེར་བདག་པོ་ཕལ་ཆེ་བས་སོ་སོའི་དངུལ་མར་འཐེན་རྒྱུའི་དགོངས་འཆར་འདོན་བཞིན་ཡོད་པ་གསུངས་གནང་སོང་། སྡོམ་རྒྱག་ཡ་འདྲ་བོ་འདི་ད་མ་ཤེར་བདག་པོ་ནང་ལོགས་ནས་སྔོན་མ་བཞག་དགོས་འདུག་ཟེར་གསུངས་བསྡད་མཁན་ཚོ་གིས་ད་ཡང་མར་འཐེན་གྱི་ཡིན་ཟེར་ནས་གསུང་མཁན་དེ་འདྲ་མང་དུ་མང་དུ་འགྲོ་གི་འདུག་དེ་ཡིན་དུས་ད་མང་ང་གཅིག་གིས་གང་ལྟར་མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་སྒོ་རྒྱག་དགོས་འདུག་གསུང་ཡ་དེ་རེད་ཤག་ད་སྒོ་བརྒྱབ་པ་ཡིན་ནའི་ཁོ་ལམ་སང་སྒོ་རྒྱག་ཡ་ཅིག་ཡོད་མ་རེད། ཁོ་མ་ཤེར་དེ་ཕར་ཚུར་བཙོང་ཡ་ནི་ཡོད་མ་རེད། ཨ་ནི་ཁོ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཁོ་རང་མེད་པ་མ་བཟོས་ན། ཨ་ནི་མ་ཤེར་ཕར་སྤྲད་ཐུབ་ཡ་གི་གནས་སྟངས་དེ་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་འདི་སྒོ་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཡང་སྒོ་རྒྱག་ཡ་དེ་ད་ག་ང་ཚོ་ནམ་རྒྱུན་གྱི་ད་ད་རིང་ནས་སྒོ་རྒྱབ་ཤོག་ཟེར་ན་སང་ཉིན་ནས་སྒོ་རྒྱབ་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་ཡང་རྒྱ་གར་གཞུང་གི་ཁྲིམས་དང་བསྟུན་བྱས་སྒོ་རྒྱབ་པ་ལ་རྒྱབ་ལུགས་རྒྱབ་སྟངས་དེ་ཚོ་ཆ་ཚང་ཅིག་ད་ལྟ་ནས་སྐད་ཆ་དྲིས་ཤོག་ཟེར་ནས་དེ་ལབ་ཡོད། ཡིན་ནའི་དངུལ་ད་ལྟ་གང་ཡོད་པ་དེ་བུན་གཏོང་ལས་གཞི་ནང་འགྲོ་བསྡད་ཀྱི་ཡོད་རེད། དེ་ལས་ཀ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི། ད་ཡིན་ནའི་རྒྱུན་རིང་པོ་ལོ་མང་པོ་རིང་ག་ལ་བུ་ལོན་བཏང་ཡ་དེ་བཏང་གི་ཡོད་མ་རེད། གལ་སྲིད་2026ལོ་ལ་སྒོ་རྒྱག་དགོས་བྱུང་པ་ཡིན་ན། ཨ་ནི་དངུལ་འདི་ག་དེ་མ་ཤེར་བདག་པོ་ལ་ཕར་སྤྲད་ཐུབ་པའི་གནས་སྟངས་ཅིག་དགོས་ཀྱི་ཡོད་པ་སོང་ཙང་། གནས་སྟངས་དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཡང་ཁོང་གིས་དཔྱ་དངུལ་ལག་དེབ་ཆག་ཡང་བཏང་ནས་ལོ་གཅིག་འཁོར་བའི་བརྒྱུད་རིམ་ནང་ད་ཆ་ཨ་རི། ཁེ་ན་ཌ་དང་ཡུ་རོབ་བཅས་ཀྱི་ནང་ལག་དེབ་གསར་བཟོ་གནང་མཁན་གྲངས་6518བྱུང་ཡོད་པ་གསུངས་གནང་སོང་། དེབ་166ཅིག་བཏང་དགོས་ཡ། གསར་པ་བཟོ་ཡ་99དང་ནོར་བཅོས་བྱེད་དགོས་ཡ་73། འདི་གས་དེ་རྗེས་ལ་ཕར། སྐབས་དེ་དུས་དེབ་མ་བཏང་བའི་སོང་ཙང་ཡང་རྗེས་ལ་ཕར་ང་ཚོས་བཟོས་བྱས་བཏང་ཐུབ་པ་བྱུང་སོང་ཞེས་ནས་འདུག་བཞིན་ཞུ་ཡ་ཡིན། ད་ཁྱོན་བསྡོམས་པའི་གི་6518ཐམ་པ་འདུག་བཞིན་ནས་བྱུང་ཤག་འདི་གའི་ནང་ལོགས་ནས་དངུལ་སྤྲད་མེད་པ་འདི་གའི་འདི་ཨ་ནི་ཆག་ཡང་ཞུ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་བཞིན་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་དང་བོད་པའི་སྤྱི་ཚོགས་ནང་བཙན་གཡེམ་འགོག་ཐབས་དང་འབྲེལ་བའི་ཐོག་སོ་སོའི་དགོངས་འཆར་འདི་ལྟར་འདོན་གནང་སོང་། འདི་འདྲའི་གི་ཁོང་ཚོ་ལ་ཨ་ནི་བློ་ཁོག་སྐྱེས་བྱས་ནས་ད་ངས་ནོར་འཁྲུལ་གཅིག་བྱས་པ་ཡིན། གལ་ལ་ཉེན་མི་འདུག་ངས་དགོངས་དག་ཞུ་ཡིན། ཁ་བཏགས་གཡོག་ཡིན། འགྲིག་འགྲོ་གི་འདུག་ང་ཚོ་བོད་པ་སྤྱི་ཚོགས་འདི་དཔེ་ལས་སླ་པོ་འདུག་ལབ་ནས། ད་ལྟ་འདི་གི་རྐྱེན་གྱིས་ནོར་འཁྲུལ་ཆེན་པོ་འདི་ཆགས་རེད་ར། འོ་དེ་སོང་ཙང་ང་ཚོ་ག་དུས་ཡིན་ན་ར་དེ་ཚོ་མི་དེ་ཚོ་ལ་དངོས་གནས་གཟབ་གཟབ་ཏིག་ཏིག་དངོས་གནས་སོ་སོ་གི་ད་བོད་པ་གཅིག་པ་རེད་ལབ་པ་གཅིག་པུ་མ་ཡིན་པ་བྱས་ར། སོ་སོའི་ཐོག་ནས་དངོས་གནས་ནོར་འཁྲུལ་གཅིག་བྱས་པ་ཡིན་ན་དེ་སོ་སོ་ནང་མི་ཡིན་ན་ཡང་དངོས་གནས་དེ་ཁྲིམས་ལ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ཡང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་གནང་མཁན་མང་པོ་བྱུང་བར་འབྲེལ་ཡོད་ལས་བྱེད་དང་མི་མང་ཡོངས་ལ་བསྔགས་བརྗོད་ཞུས་པ་དང་ཆབས་ཅིག་ཁོང་གིས་མ་འོངས་པའི་བཀའ་ཤག་དང་ལས་དོན་ཆེད་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དོན་དུ་དགོངས་པ་ཆེ་བཞེས་གནང་གལ་ཆེ་བའི་སྐོར་དགོངས་འཆར་འདོན་པར་དཔལ་འབྱོར་བཀའ་བློན་མཆོག་གིས་དེའི་ལན་འདེབས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་དངོས་ཡོད་གནས་སྟངས་སྐོར་གྲོས་ཚོགས་འདིའི་ནང་མང་པོ་ཞུ་ཟིན་པ་ཞིག་དང་གྲོས་ཚོགས་ནས་ཐག་གཅོད་གནང་ཟིན་པ་ཞིག་རེད། ད་ལྟའི་བཀའ་ཤག་གི་ངོས་ནས་དེའི་ཐོག་དགོངས་པ་མ་བཞེས་པ་དང་མཇུག་སྐྱོང་མ་གནང་བ་ཞིག་མིན་ཅེས་གསུངས་གནང་སོང་། གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་དངོས་ཡོད་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་དངོས་གནས་རེ་བ་ཡོད་པ་གཅིག་ལ་ད་ལྟའི་བཀའ་ཤག་དེ་གིས་མཇུག་སྐྱོང་མ་བྱས་པའི་གནས་སྟངས་རྩ་བ་ཉིད་ནས་མེད། རེ་བ་ཡོད་པ་ཡིན་ན་ཏན་ཏན་གཅིག་མཇུག་སྐྱོང་ཡག་གི་གནས་སྟངས་ཅིག་ཡོད་རེད། ཡིན་ནའི་ཕྱོགས་གང་ནས་བལྟས་པ་ཡིན་ན་འདི་ལ་དཀའ་ངལ་ཆེན་པོ་འདུག་ད་ལྟ་གནས་ཚུལ་ཁ་ཤས་ང་ཚོ་གྲོས་ཚོགས་འདི་ལ་ཞུ་གི་ཡོད་མ་རེད། ག་རེ་ཟེར་ན་གྲོས་ཚོགས་ནས་ཞུས་ནས་ཕན་ཐོགས་ཡོད་མེད་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་གང་ཞུ་ཕོད་པ་དེ་ག་དེ་ཆ་ཚང་ཞིག་ཞུས་ནས་ད་གྲོས་ཚོགས་ཀྱི་ཐག་གཅོད་ཟིན་པའི་གནས་སྟངས་ཤིག་རེད། དེ་ཡིན་དུས་ད་ལྟའི་གི་འདི་ནས་མར་བརྒྱུད་རིམ་ལྷག་མ་དེ་ག་རེ་ལྷག་ཡོད་པ་ཡིན་ནའི། འདི་བརྒྱ་ཆ་15་15གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། མ་ཤེར་བདག་པོ་མང་ང་གཅིག་གི་འདོད་པ་མེད་པ་ཡིན་ན་ཁོ་འདི་གཞི་བཟུང་བྱས་འགྲོ་ཡ་རེད་མ་གཏོགས་གཅིག་གིས་ང་ཚོ་དཔལ་འབྱོར་ལས་ཁུངས་འདོད་པ་ཡོད་ཁྱོད་ཚོ་དེ་ག་རང་མཉམ་དུ་འགྲོ་དགོས་ཟེར་ནས་ཨུ་ཚུགས་རྒྱབ་ཡ་གང་ཡང་ཡོད་མ་རེད། དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་གྲུབ་རྗེས། ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱིས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022་ནས་23་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཤེས་རིག་གི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་ཆེ་འབྲིང་ཆུང་གསུམ་བསྡོམས་62་ཡོད་ཅིང་། སློབ་ཕྲུག་14400་ལྷག་ཙམ་ཡོད་པའི་ཁོངས་ནས། བོད་ཕྲུག་9120་ལྷག་ཙམ་སྟེ། བརྒྱ་ཆ་63་ལྷག་མ་གཏོགས་ཟིན་མེད་པ་རེད་འདུག་བློ་བྷེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་གསན་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་གྲོས་ཚོགས་ཚོགས་དུས་དྲུག་པ་གི་འཕྲོ་སྐྱོང་གི་སྟེང་། སྤྱི་ཟླ་3་པ་གི་ཚེས་པ་14་གི་ཉི་མ་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྤྱི་ལོ་2022་དང་23་ལོ་གི་ཟླ་བ་3་པ་གི་བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཟིག་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས་སྙན་སྒྲོན་གནང་སྐབས། རྩིས་ལོ་2022་ཟླ་བ་22-23་ལོར་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་གཉིས་ནང་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་62་ཡོད་པའི་ནང་སློབ་ཕྲུག་14427་ཡོད་ཁོངས་བོད་ཕྲུག་9127། བརྒྱ་ཆ་63.26་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བུ་ཕྲུག་3954། བརྒྱ་ཆ་27.4་ཀླད་ཀོར། ཡུལ་མི་བུ་ཕྲུག་1346། བརྒྱ་ཆ་9.34་བཅས་དང་དགེ་རྒན་ལས་བྱེད་ཁྱོན་བསྡོམས་1999་ཡོད། ཡང་སྤྱི་ལོ་2022་ཀྱི་ལོར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་ཀྱི་ནང་རྒྱུགས་འཕྲོད་པ་བརྒྱ་ཆ་97་ལྷག་ཡིན་པ་དང་། ཆ་སྙོམས་ཀྱི་སྐར་གྲངས་བརྒྱ་ཆ་73་ལྷག་སོན་པ་གི་གྲུབ་འབྲས་ཐོན་པ་སོགས་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས་སྙན་སྒྲོན་གནང་གི་འདུག། ཕྱི་ལོ་2022་ལོར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་རྒྱུགས་འཕྲོད་པ་བརྒྱ་ཆ་97.08་དང་ཆ་སྙོམས་བརྒྱ་ཆ་73.48་སོན་པ་དང་། འཛིན་རིམ་10་པའི་ཡིག་རྒྱུགས་འཕྲོད་པ་བརྒྱ་ཆ་99.02་དང་ཆ་སྙོམས་བརྒྱ་ཆ་63.14་སོན། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་མུ་མཐུད་སྤྱི་ཚེས་15་གི་ཉིན་མོར་ཡང་གྲོས་ཚོགས་སུ་སྙན་སྒྲོན་དང་བགྲོ་གླེང་། སྤྱི་འཐུས་རྣམ་པས་ལས་བསྡོམས་ཀྱི་ཐོག་དགོངས་ཚུལ་བཅས་གསུངས་པ་གི་སྐབས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ནས་ཤེས་རིག་ལས་ཁུངས་ཀྱི་དགོངས་པ་ཆེ་བཞེས་ཀྱིས་བལ་ཡུལ་གྱི་ནང་གི་སློབ་གྲྭ་ཚོ་ལ་འགྱུར་བཅོས་ཆེན་པོ་ཟིག་གཏང་དགོས་པ་མ་གཏོགས། བོད་ཕྲུག་ཚོའི་བོད་ཀྱི་སྐད་ཡིག་གོམས་གཤིས་ཉམས་ཆག་ཧ་ཅང་ཚབས་ཆེན་ཡིན་པ་གསལ་སྟོན་གནང་གི་འདུག། ད་བལ་ཡུལ་གཞིས་ཆགས་ཁག་བརྒྱད་ཅིག་ཡོད་རེད། ཨ་ནི་དེའི་ནང་ན་ད་སློབ་གྲྭ་གང་ལ་གང་འཚམ་ཅིག་ཡོད་རེད། སློབ་གྲྭ་ཆེ་ཁག་ཁ་ཤས་ཅིག་ཡོད་རེད། ཨ་ནི་ལྷག་པར་དུ་དེ་ཚོ་ཚང་མ་གངས་ཅན་བདེ་རྩ་གི་འོག་ན་ཡོད་རེད། ད་དངོས་གནས་ད་འདི་ཆ་ལ་དེའི་ཟིག་ཅིག་སྐྱ་སེར་སྔོ་སྡུག་འདྲ་བོ་ཅིག་ཆགས་བསྡད་ཤག། ད་ངེས་པར་དུ་ཤེས་རིག་གི་ངོས་ནས་ངས་སྐབས་སྔོན་མ་སྔོན་མ་ཞུ་རྒྱུ་བྱུང་། ཤེས་རིག་གི་ངོས་ནས་དགོངས་པ་ཆེན་པོ་ཅིག་བཞེས་ནས་དངོས་གནས་གཤག་བཅོས་ཅིག་བཏང་དགོས་ཀྱི་འདུག་མ་ཤེས། ད་དངོས་གནས་འཐུས་ཤོར་ཆེན་པོ་ཅིག་རེད་ཤག། ང་ས་གནས་ས་ཐོག་འགྲོ་དུས་སྒང་ལ་ཁོང་རྣམ་པ་ཞུ་རྒྱུ་བྱུང་། ཐ་ན་གངས་ཅན་བདེ་རྩ་གི་འགན་འཛིན་ན་ཞུ་རྒྱུ་བྱུང་། ཧ་ལམ་བལ་ཡུལ་ནང་གི་ཕྲུ་གུ་འདི་ཚོ་ཕྱི་རྒྱལ་ན་ཡོད་རྒྱུ་གི་ཕྲུ་གུ་དེ་ཚོ་ནམ་ཉི་མ་ཙི་ག་དེ་ལས་སྡུག་ག་ཆགས་ཚར་གདའ་ལ་ཞུ་རྒྱུ་བྱུང་། གཞན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ནས་བོད་ཕྲུག་ཚོར་ཤེས་ཡོན་དང་འབྲེལ་བ་གི་སློབ་ཡོན་རྣམས་མི་མང་གི་ལག་ནས་བསྡུ་མི་དགོས་པར། ཁང་བ་སོགས་འཛུགས་སྐྲུན་རྒྱ་ཆེ་གི་ཆེད་དུ་འགྲོ་སོང་མང་དུ་གཏོང་བ་ལས་ཤེས་ཡོན་གྱི་ཐོག་ཤེས་རིག་གིས་འགྲོ་སོང་མང་དུ་གཏོང་ཐབས་གནང་དགོས་པ་གི་དགོངས་འཆར་གསུང་གི་འདུག། ད་ལྟའི་ཆ་ལ་མི་མང་གི་ལག་པ་ནས་ཡར་དངུལ་བསྡུ་མ་དགོས་པར་མི་མང་ལ་མར་འདོད་དོན་འདི་ཚོ་ཐོག་རོགས་སྐྱོར་བྱེད་ཐུབ་ཡག་གི་ང་ཚོ་སྒྲིག་འཛུགས་དེ་ནུས་པ་ཟེར་ན་མི་འདུག་འདི་འདྲ་ཡག་པོ་ཅིག་ཆགས་འདོད་རེད། ད་ཡིན་ན་ཡང་སྟབས་ཉེས་པ་ཟེར་ན་མི་འདུག་འདི་འདྲ་ཅིག་དང་ད་དུང་ཤེས་ཡོན་གྱི་ཐོག་ནས་ད་དུང་ཡིན་ན་ཡང་ང་ཚོ་མི་མང་རྩ་ལ་ཡར་སློང་ཡོན་བསྡུ་འདུག་དགོས་ཡག་གི་དུས་ཚོད་སླེབས་འདོད་རེད། བྱས་ཙང་འདི་ཡིན་དུས་ང་ཚོ་བོད་པ་ཕྲུ་གུ་གཅིག་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཕྱོགས་ནས་སློབ་ཡོན་དེ་རིན་མེད་ཅིག་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད་ད། དེ་ང་ཚོ་གཅིག་གི་ས་གནས་དང་གཞིས་ཆགས་ཁག་ལམ་བཟོ་ཡ་དང་ཚོགས་ཁང་རྒྱག་ཡ་དང་འདི་ཚོ་གལ་ཏེ་ཆེན་པོ་རེད། ངས་མ་རེད་ལབ་གི་མེད། མི་མང་གི་བདེ་དོན་དང་འབྲེལ་བ་ཡོད་ཀྱི། ཡིན་ན་གལ་ཆེ་ཤོས་ཆེ་ཤོས་ནང་གཅིག་ལ་ཤེས་ཡོན་གྱི་ཐོག་ལ་ང་ཚོ་འདི་ཚོ་རིན་མེད་སྤྲད་ཐུབ་དགོས་ཡ་དང་འདི་ཚོ་གསོ་སྐྱོང་བྱེད་ཐུབ་དགོས་ཡ་དང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་རྩ་བའི་སྤྱི་འཐུས་ཕལ་ཆེར་བས་དྲི་བ་ལས་དགོངས་འཆར་མང་པོ་ཕུལ་ཡོད་པ་དང་། དགོངས་འཆར་དེ་ཚོ་ནི་སློབ་ཕྲུག་གི་སེམས་ཁམས་དང་མཐུན་པ་གི་ཀློག་དེབ་ཡར་རྒྱས་གཏོང་དགོས་པ་དང་། སློབ་ཕྲུག་གི་བདེ་འཇགས་ལ་གཟིགས་རྟོག་ཡག་པོ་དགོས་པ། དགེ་རྒན་ཚོའི་གསོལ་ཕོགས་ཀྱི་སྐོར་དང་དགེ་རྒན་ཚད་ལྡན་སློབ་སྦྱོང་གི་གནས་ཚད་ཡག་པོ་གི་རིགས་འཚོལ་དགོས་པ་སོགས་བསམ་འཆར་གསུངས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་ཟུར་དང་བོད་མིའི་གཞིས་ཆགས་ཐོག་མར་འཛུགས་གནང་མཛད་པའི་སྐབས། ས་གནས་འགོ་འཛིན་དང་པོའི་གྲས་སུ་ཞབས་ཞུ་གནང་མཁན་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ཕྱི་ཟླ་3་པའི་ཚེས་12་ཉིན་བཞུགས་གནས་ཁེ་ན་ཌའི་ཝན་ཁུ་ཝར་ནང་དུ་དགོངས་པ་རྫོགས་ཡོད་འདུག། བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ནི་ཕྱི་ལོ་1933་ལོར་ཆབ་མདོར་འཁྲུངས་ཤིང་། སྐུ་ན་ཆུང་དུས་བོད་ནང་སློབ་གཉེར་གནང་ཡོད་པ་དང་། 1959་ལོར་རྒྱ་གར་ནང་དུ་བཙན་བྱོལ་ལ་ཕེབས་པའི་རྗེས། ཐོག་མར་འཇར་མ་ནི་ནང་དུ་སྲིད་དོན་རིག་པའི་གནས་ལ་སློབ་གཉེར་གནང་ཡོད་པ་དང་། ལྡི་ལིར་སྐུ་ཚབ་དོན་གཅོད་ཀྱི་ཕྱག་རོགས་དང་སྐུ་སྒེར་ཡིག་ཚང་དུ་རྒྱལ་བའི་གསུང་སྒྱུར་ཞབས་ཞུ། དེ་རྗེས་ཕྱི་དྲིལ་བཀའ་བློན་གཅིག་ལྕོགས་སོགས་གནང་བ་མ་ཟད། སླར་ཡང་1997་ནས་ཕྱི་ལོ་2001་བར་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཞེས་ཡོད་པ་རེད། བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ནི་ཕྱི་ལོ་1967་ཙམ་ལ་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཆེས་ཐོག་མར་གསར་འཛུགས་གནང་བའི་སྐབས་གཞིས་འགོ་དང་། ལྷོ་གཞིས་ཁག་གི་ལྷོ་སྤྱི་གནང་ཡོད་པ་དང་། ཁོང་གི་སྐུ་ཟླ་མིས་ཇུ་ཏི་ལགས་ཀྱིས། ཕྱི་ལོ་1960་ནང་བཞུགས་སྒར་རྡ་རམ་ས་ལར་དགེ་རྒན་འོས་སྦྱོང་སྐབས་དབྱིན་ཇིའི་སྐད་ཡིག་སློབ་ཁྲིད་དང་། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཕྱར་གྲུ་མཉམ་འདེགས་ཀྱི་ཕྱག་ལས་གནང་མྱོང་ཡོད་འདུག་ལ། བུ་མོ་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་ཀྱང་ལོ་མང་པོའི་རིང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད། བོད་པའི་བུད་མེད་བསྟན་འཛིན་པད་མ་ལགས་ཀྱིས་ཨེ་ཤེ་ཡའི་ཁུ་ཚུར་དྲག་རྩལ་གྱི་འགྲན་རྩོད་ཆེ་ཤོས་གྲས་སུ་མཉམ་ཞུགས་གནང་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་9་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནོའི་ཌའི་སྒོ་ནང་གི་རྩེད་འགྲན་དོ་རར་ཨེ་ཤེ་ཡའི་བུད་མེད་ཀྱི་ཁུ་ཚུར་དྲག་རྩལ་གྱི་འགྲན་རྩོད་ཆེ་ཤོས་ཤིག་གི་ཐོག་བོད་པའི་བུད་མེད་ཁུ་ཚུར་དྲག་རྩལ་བ་བསྟན་འཛིན་པད་མ་ལགས་འགྲན་རྩོད་ཐོག་མཉམ་ཞུགས་གནང་ཡོད་འདུག་ད་རེས་ཁོ་མོར་རྒྱབ་སྐྱོར་ཞུ་ཆེད་ལྡི་ལི་ཁུལ་དུ་གནས་སྡོད་བོད་མི་ཁྱོན་500་ལྷག་རྩེད་འགྲན་སྐབས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རེས་ཀྱི་རྩེད་འགྲན་ཐོག་བསྟན་འཛིན་པད་མ་ལགས་སུ་རྒྱལ་ཁ་ཐོབ་མེད་ན་ཡང་། ད་རེས་བོད་མི་མང་པོ་ཞིག་བོད་ཀྱི་རྒྱལ་དར་འཕྱར་ནས་ཁོང་ལ་རྒྱབ་སྐྱོར་གནང་བ་དེ་ཡིས་ཁོ་མོར་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་གསུང་གི་འདུག་ད་ལན་ད་ལྟ་འདི་ལ་བོད་པ་མང་པོ་ཞིག་ང་ལ་རྒྱབ་སྐྱོར་ཞུ་བ་སླེབས་དུས་ཙམ་པ་ལ་ག་ལབ་དགོས་རེད། ད་ང་རང་ཡིན་ད་སེམས་ས་གོང་ས་སྐྱབས་མགོན་ཆེ་རང་ཁོ་རང་རང་དེ་ལ་ཕེབས་རྗེས་ང་ལ་ག་ལབ་དགོས་རེད། ད་blessing སྤྲད་ཀྱི་ཡོད་རེད་ཚོར་སོང་ཡ། དར་ལྕོག་མཐོང་དུས་ཙམ་པ་ལ་སེམས་ཤུགས་ཡ་ཆེ། རྩེད་མོ་རྩེ་དུས་ཙམ་པ་ལ་ད་དབུགས་ཐག་དེ་དེ་ནང་ལོགས་ལ་མོ་སྦྱིན་པ་རྩེ་དུས་ཙམ་པ་ལ་དེ་མ་འདྲ་བ་རོགས་བྱུང་ཟེར། ཡིན་ནའི་ད་བསམ་སོང་། ངས་ད་འདི་དུས་ཡག་པོ་ཅིག་བྱེད་དགོས་བསམ་སོང་། ད་བོད་པ་ཚང་མ་དེ་ལ་ལྟ་ནས་དར་ལྕོག་དེ་ལ་ལྟ་ནས་སེམས་ཤུགས་ད་འདི་མང་བ་སླེབས་སོང་། ཡང་ཁོ་མོས་མུ་མཐུད་གསུང་ཡག་ལ། འདས་པའི་རྩེད་འགྲན་མང་པོ་ཞིག་གི་ཐོག་ཁོ་མོར་བོད་དོན་དྲིལ་བསྒྲགས་གནང་རྒྱུའི་གོ་སྐབས་བྱུང་མེད་པ་དང་། ད་རེས་གསུམ་བཅུའི་དུས་དྲན་གྱི་ཉིན་གཅིག་གོང་ལ་ཁོ་མོར་འདི་ལྟ་བུའི་རྩེད་འགྲན་ཐོག་བོད་ཀྱི་རྒྱལ་དར་འཕྱར་ནས་བོད་དོན་དྲིལ་བསྒྲགས་གནང་ཐུབ་པར་སྤོབས་པ་བྱུང་སོང་ཞེས་གསུང་གི་འདུག་ཨ་ནི་སང་ཉིན་དེ་ལ་གསུམ་བཅུ་དུས་དྲན་ཡོད་ཙང་གོ་སྐབས་བཟང་པོ་ཞིག་འདུག་བསམ་སོང་། ཨ་ནི་བོད་པ་ཚང་མ་མཉམ་དུ་གོ་སྐབས་དེ་ཤེར་བྱས་ན་ཨ་ནི་ང་རང་ཀ་རི་ཡར་འདི་ག་ལབ་དགོས་རེད། འཕྲོ་བརླག་འགྲོ་ན་གལ་མི་འདུག་བསམ་སོང་། ད་རང་བཙན་དེ་རི་པི་རི་ཛེན་ཊི་བྱེད་ཀྱི་གོ་སྐབས་དེ་རག་རེད། དཔེ་དགའ་བོ་བྱུང་སོང་། བོད་རྒྱལ་ལོ། ཡང་བསྟན་འཛིན་པད་མ་ལགས་ཀྱི་ཁ་གཏད་རྩེད་འགྲན་པ་ཨི་ཤི་ཏཱ་ལགས་ཀྱིས་གསུངས་དོན། Well, she's such a good fighter and I really respect her. ཁོ་མོ་ནི་རྩེད་འགྲན་པ་ཧ་ལས་པའི་ཡག་པོ་དང་ངོས་ཀྱིས་སེམས་གཏིང་ནས་གུས་ཞབས་ཞུ་གི་ཡོད། ད་རེས་ཁོ་མོ་དང་མཉམ་དུ་རྩེད་འགྲན་དེ་མྱོང་ཚོར་ཡག་པོ་བྱུང་སོང་ཞེས་གསུང་གི་འདུག་ཡང་ད་རེས་ཀྱི་རྩེད་འགྲན་སྐབས་བསྟན་འཛིན་པད་མ་ལགས་སུ་རྒྱབ་སྐྱོར་གནང་མཁན་བོད་མི་ཁག་ཅིག་ནས་སོ་སོའི་ཚོར་སྣང་འདི་ལྟར་འགྲེལ་བརྗོད་གནང་གི་འདུག་མོ་རང་ཤོར་ན་ཡང་མོ་རང་གི་བོད་རྒྱལ་དར་དེ་མོ་རང་དུས་ཤིག་གྱོན་ཅིག་དཔའ་བོ་ཞིག་ཚང་མ་དུས་སི་ཊེ་ཌི་ཡམ་སྐོར་ར་རྒྱག་ཟིན་མེད། བོད་པ་ཚང་མ་དཔེ་དགའ་བོ་བྱུང་སོང་། ཨ་ནི་དངོས་གནས་བོད་པ་ཚོ་འདི་ག་སེ་རང་སོ་སོ་གི་རྩེད་མོ་རྩེ་མཁན་བྱས། སོ་སོ་གི་ལས་འགུལ་བྱས། སོ་སོ་གི་ག་འདྲའི་རེ་ཞིག་བོད་པ་ཅིག་གི་མིང་ཅིག་བཀྱག་གི་ཡོད་ན་དེ་ལ་སཔོར་ཊི་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལ། ཨ་ཅག་ད་ལྟ་ནི་རྩེད་མོ་རྩེ་ཡ་སླེབས་ཡ་འདི་ལ་ནི་སྤོབས་པ་ཆེན་པོ་དཔེ་སྐྱེས་ཤག་མཉམ་དུ་ནི་ང་ཚོ་ད་ལྟ་བོད་པ་མང་པོ་ཅིག་རྒྱབ་སྐྱོར་བྱེད་ག་སླེབས་ཤག་འདི་ལ་སེམས་པ་ཡོད་དགའ་བོ་བྱུང་སོང་། ཨ་ཅག་ཁོ་རང་གིས་གང་ཐུབ་ད་གང་ཐུབ་ཐུབ་ཅིག་བྱས་ཤག་འོ་འདི་ལ་ཐུགས་རྗེ་གནང་ལས། ཨ་ནི་ང་ཚོའི་བོད་པ་གི་རྒྱལ་དར་དེ་ཅིག་མང་པོ་རོ་ཅིག་བཏོན་སོང་། འོ་དེ་སེམས་པ་དཔེ་དགའ་བོ་བྱུང་སོང་། 2009་གི་ཝརལ་ཀབ་ལ་ཨ་ནི་མོ་ལ་ཧི་མ་ཅལ་རེད་ལབ། ཡང་ཨེ་ནའུན་སི་བྱེད་དུས་མ་ནི་པུ་རི་ལབ་ཡ་དེ་འདྲ་ཆགས་ཤག་ནང་ལོགས་ལ་མོ་ལ་ཏིས་ཅིག་ཁ་ལོ་ར་ད་མཐོང་ཆུང་འདྲ་བོ་བཏང་ཡ་དེ་འདྲ་བྱུང་ཤག་ད་དེའི་ཐོག་ལ་སེམས་ཤུགས་འདྲ་བོ་ཅིག་མོ་ར་ད་སྐྱེ་ཡ་ཆེད་དུ་ད་ལན་ང་ཚོ་བོད་པ་གི་ཅིག་བྱེད་མཁན་བསམ་ཚུལ་ཡོང་བ་ནང་བཞིན་གྱི་ནི་དྲ་རྒྱའི་ནང་ལ་ད་གསལ་བསྒྲགས་བྱས་པ་ནང་བཞིན་གྱི་ནི་ང་ཚོ་འབྲེལ་བ་བྱས་ནས་ད་དེ་རིང་ང་ཚོ་མོ་ལ་རྒྱབ་སྐྱོར་བོད་པ་རེད། མོ་ར་བོད་པ་རེད། ང་ཚོ་བོད་པ་ཚང་མ་རྒྱབ་སྐྱོར་སླེབས་ཡོད་ལབ་ཅིག་རྣམ་པ་བསྟན་ཡ་ཆེད་དུ་དེ་རིང་འདིར་སླེབས་ཡོད། དེ་སེམས་པ་སྐྱོ་བོ་བྱུང་སོང་། ཡིན་པ་ཡིན་ན་དཔའ་བོ་དཔེ་ཡག་པོ་བྱུང་སོང་། ང་རང་བསམ་ཚུལ་ནང་ལ་ག་རེ་འདུག་ཟེར་ན། བོད་ཀྱི་བུ་མོ་གཅིག་གིས་འདི་ག་ད་ཅིག་ནུས་པ་ལ་ལྟ་བ་ན་མོ་རང་ལས་གཟུགས་པོ་ཡིན་ན་ཆེ་ཡ། ཨ་ནི་ཅིག་ཉམས་མྱོང་ཡིན་ན་ཆེ་ཡ་ཡིན་པ་གི་འདི་འདྲའི་བཟོ་ལྟ་འདྲ་ང་རང་གི་འདི་ཅིག་བསམ་ཚུལ་འདི་དྲན་སོང་ར། ཨ་ནི་ཡིན་པ་ཡིན་ན་མོ་རང་གི་ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་མོ་རང་གི་དངོས་གནས་དྲང་གནས་དཔེ་ཡག་པོ་རྩེས་སོང་། ཤོར་བ་ཡིན་ན་ང་ལ་འགྱོད་པ་མི་འདུག་ཨོ་འདི་ཞུ་ཡ་ཡིན། ད་རེས་བསྟན་འཛིན་པད་མ་ལགས་ཀྱིས་རྩེད་འགྲན་མ་ཚོགས་སྔོན་གྱི་ཉིན་ཤས་གོང་ནས་སྤྱི་ཚོགས་དྲ་ལམ་བརྒྱུད་བོད་མི་གང་མང་རྩེད་འགྲན་སྐབས་ཁོ་མོར་རྒྱབ་སྐྱོར་ཆེད་དུ་ཕེབས་རྒྱུའི་འབོད་སྐུལ་ཞུས་པ་དང་མཉམ་དུ། ད་རེས་ཁོ་མོར་ལོ་གསུམ་གྱི་རྗེས་སུ་འདི་ལྟ་བུའི་གོ་སྐབས་ཤིག་ཐོབ་ཡོད་དུས། ཚང་མས་གོ་སྐབས་དེ་བཟུང་ནས་བོད་དོན་དྲིལ་བསྒྲགས་གང་མང་གནང་ཐུབ་ན་ཡག་པོ་ཡོད་པ་གསུངས་ཡོད་འདུག་ད་རེས་ཀྱི་རྩེད་འགྲན་དེ་བཞིན་རྒྱ་གར་གྱི་གྲགས་ཆེ་བའི་བརྙན་འཕྲིན་ལས་ཁང་Disney Hotstar་བརྒྱུད་ཐད་གཏོང་གནང་ཡོད་འདུག་ཁུ་ཚུར་བསྣུན་རྩལ་བ་བསྟན་འཛིན་པད་མ་ལགས་ཁོ་མོ་འབྲས་ལྗོངས་དུ་སྐྱེས་པ་ཞིག་དང་། ཆུང་དུས་གཞི་རིམ་སློབ་སྦྱོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་ཅན་དི་གར་ནས་མཐོ་སློབ་ཐོན་རྗེས་བཞུགས་སྒར་རྡ་རམ་ས་ལར་ཧིན་རྡུའི་གསར་ཁང་ཞིག་ཏུ་ལོ་གསུམ་ལྷག་པར་པའི་གསར་འགོད་ཀྱི་ཕྱག་ལས་གནང་མྱོང་ཡོད་འདུག་ཁོ་མོ་ཁུ་ཚུར་རྩེད་འགྲན་ལ་དམིགས་བསལ་དོ་དབྱིངས་ཡོད་པ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལོ་མང་རིང་རྩེད་འགྲན་དེའི་ཐོག་སྦྱོང་བརྡར་གནང་ཡོད་པ་མ་ཟད། རྒྱ་གར་གྱི་མངའ་སྡེ་ཆེ་ཁག་དང་རྒྱལ་སྤྱིའི་རྩེད་འགྲན་ཁག་ནང་མཉམ་ཞུགས་བླངས་ཏེ་རྒྱལ་ཁ་མང་པོ་ལོན་ཐུབ་པ་བྱུང་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་འོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཤེར་བསྟན་ལགས་དང་མགོ་ལོག་རིག་འཛིན་ཉི་མ་ལགས་ཀྱིས་བླངས་པའི་གླུ་གཞས་མེས་པོ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། འབྲོང་ལ་འདྲ་བའི་སྒོ་ཟོང་ཚུགས་ཡོད། རྐྱང་ལ་འདྲ་བའི་རྟ་རྒོད་ཞོན་ཡོད། ང་ཡི་མེས་པོ་དཔའ་རྩལ་ཆེན་པོ། མཐོ་སྒང་འདི་ཡི་བདག་པོ་བདག་པོ་ཉན་ཡོད་དེ། མཐོ་སྒང་འདི་ཡི་བདག་པོ་བདག་པོ་ཉན་ཡོད་དེ། མེས་པོ་ལགས། མི་རྒོད་པོ་ལགས་འདྲ་འདྲ། དཔའ་མར་ཡག་དང་འདྲ་འདྲ། ང་ལ་ཕ་ས་ཨ་ཡེ་ང་དང་རྒྱུ་ཡོད། ང་ལ་ཕ་ཁྱིམ་གྱི་ནང་རྫོང་བསྐྲུན་ཡོད་དེ། ང་ལ་ཕ་ཁྱིམ་གྱི་ནང་རྫོང་བསྐྲུན་ཡོད་དེ། གསར་བའི་དུས་སུ་གསར་ལྟ་བཞི་ཡོད། ལོ་ཟླའི་ནང་ལ་ལོ་རྒྱུས་དྲན་ཡོད་ཡ། ང་ཡི་མེས་པོ་དཔའ་མདངས་ཅན་པོ། ལོ་རབས་དེ་ཡི་བུ་རབས་བུ་རབས་ཉན་ཡོད་ཡ། ལོ་རབས་དེ་ཡི་བུ་རབས་བུ་རབས་ཉན་ཡོད་ཡ། མེས་པོ་ལགས། ཧེ་མ་ལྟ་མོ་རི་འདྲ་འདྲ། སེམས་འགྱུར་མེད་བྲག་འདྲ་འདྲ། ང་ལ་འགྱུར་མེད་ཀྱི་རང་ཚུགས་ལ་ནི་ཡོད། ང་ལ་ཞུམ་མེད་ཀྱི་སྙིང་སྟོབས་བསྩལ་ཡོད་ཡེ། ང་ལ་ཞུམ་མེད་ཀྱི་སྙིང་སྟོབས་བསྩལ་ཡོད་ཡེ། གངས་དཀར་སེམས་ལ་གངས་རི་ཆགས་ཡོད། ཕྲུ་གུའི་གོང་ལ་ཉི་ཟླ་ཁུར་ཡོད་ཡ། ང་ཡི་མེས་པོ་སེམས་རྒྱ་ཆེན་པོ། སྤྲུལ་པ་རྒད་པོའི་རྐང་འཛིན་རྐང་འཛིན་ཉན་ཡོད་དེ། སྤྲུལ་པ་རྒད་པོའི་རྐང་འཛིན་རྐང་འཛིན་ཉན་ཡོད། མེས་པོ་ལགས། ཧེ་མི་བཟང་མོ་སེམས་འདྲ་འདྲ། སེམས་དཀར་རོ་དུང་འདྲ་འདྲ།